मुझे पीने का शौक नहीं। आता है। रुक, रुक, रुक। अरे बाबा, रुक। འོ་ད་ཚང་མ་འཚམས་འདྲི་ལེ། ད་དེ་རིང་ངའི་བརྙན་ཐུང་འདི་ག་རེ་ག་ཡིན་ལབ་ན། ངའི་གི་ཅི་ནི་ཞུ་ར་ལྷ་མཛེས་ཀྱི་ཚ་མོ་ངའི་ཚ་མོ་བར་ཌེ་རེད། ང་ཚོ་ཀེག་ཨོ་ཌར་བྱས་ཡོད། མོ་ཆེད་དུ་མི་འདུག་ཀེག་དེ། ད་དེ། འོ་དེ། Happy birthday. Happy birthday to you. ཏུ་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 ཙི་ཙི་ཙི། Happy birthday to you. Whoa, beautiful setup. Oh my God. Happy birthday to you. Yeah. Yeah. 12 fingers, man. Say hi. Oh my gosh. Hanse, happy birthday. Happy birthday. Hanse, happy birthday. Yeah. ང་ཚོ་དེ་རིང་སེ་ལི་བྷི་རེཊ་བྱེད་ཀྱི་དང་དེ། ད་ལྟ་རོ། ཨ་མ་འདི་ཅི་འདི་ཤ། ད་ལེ་ས་དོ་ཡ་པ་ལ་ང་ཚོ་ལེ་ས་དོ། འདི་གོ་བེ་ཝ་རེཇ་གོ། Buddy girl, buddy girl, come on. Get up like this. Why, why? Why? དུད་འགྲོ། དང་ས། བྱས་ཏེ་དྲ་འདྲ་ག་ཤོག་ཤོག་ཁྱོད་ཚོ་ནང་ཤོག་ནང་ཤོག་སང་ངོ་ཚ་ཡོད་མ་རེད། དང་སང་རྨོ་མོ་ལ་སོ་རྒྱག་ཡོང་། ཀེག་དེ་ཚོ་ཀེག་པ་ཞིམ་པོ། ཀེག་པ་ཞིམ་པོ་འདུག་ར། ཀེག་པ་ཞིམ་པོ། ཨ་ཙེ། ཨ་ཙེ། ཨ་ག་འདྲ་འདུག་ཚོར་སྣང་ག་འདྲ་འདུག་བ་ཏི་ཀེའུ་དེ། ལ་ཙེ་མོ་མོ་ལ་ཙེ་མོ་མོ་དེ། ཨི་ཆུ་གོ་འདུག་མོ་མོ་གི་དེ་འཕྲུལ་ཆས་དེ་གོ་ད་ད། འཕྲུལ་ཆས་བོས་ཏེ། ཚ་པོ་གི། ཡོད། ཚ་པོ་གི་སོ། ང་མེད་ང་མེད། ལྷན་ཚེ། ལྷན་ཚེ་ངོ་ཚ་དེ་ཤ། ཨ་བ་ཏི་ཀེག་འདི་དང་། 10th། ནོར་སི་ལྷན་ཚེ་དེ་ཀྲའུ་ཌི་མཐོང་རང་། ལྷན་ཚེ་ཀྲའུ་ཌི་མཐོང་རང་དགོས་ཚེ་ཤི། ཨ་ནི། ཨེ་བུ་སི། ཁྱོད་བ་ཏི་རེད། ཁྱོད་བ་ཏི་རེད་ལེ། Birthday to you. Happy birthday to you. Happy birthday, dear Lhanzey. Happy birthday to you. བཀྲ་ཤིས་བདེ་ལེགས། ཁྱེད་ཀྱི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། ཁྱེད་ཀྱི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། ཚེ་རིང་བ་ཤོག་ནད་དཀོན་པ་ཤོག་ལ་ཚེ། སྨོན་ལམ་རྒྱབ། སྨོན་ལམ་རྒྱབ། ཨུ་ཐུ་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 སྐུ་པ་ཨུ་ཐུ། Oh, this is very good. ཤ་བཱཤ། ད་དེ་སྐུ་པ། ཡ། བཀྲ་ཤིས་བདེ་ལེགས། ཁྱེད་ཀྱི་སྐྱེ་སྐར་ལ་བཀྲ་ཤིས་བདེ་ལེགས། སྐྱེ་སྐར་ལ་བཀྲ་ཤིས་བདེ་ལེགས། རྨོ་མོ་ལ་རིང་ང་དུ་ཤོག་ཚེ་རིང་བ་ཤོག་ནད་དཀོན་པ་ཤོག་ཨ་ཅག་ཨ་ཅག་ཡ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 ། ཡ་ཝ། ཡ་ཡ། ཉ། ཨ་ནི། ཉ། ད་ཨ་ཅག་ཨ་ཅག་ཨ་ཅག་ཡོ་ཨ་ཅག་ཡོ། རྐང་ཆུ་བདེ་བ་ཤོག་ལག་ཆུ་བདེ་བ་ཤོག་ཚེ་རིང་བ་ཤོག་ ནས་གྱོན་པ་ཤོག་ཡེ། ལྷན་ཅིག་ཡེ། བ་ཤོག་ཨ་ཞང་ལ་10K་མགྱོགས་པོ་སླེབས་པ་ཤོག་སབ་སི་ཀ་རའི་བར། ཤོག་ཉ། ད་རུང་ང་ཅག་ཉ། ཚེ་རིང་བ་ཤོག་ནས་གྱོན་པ་ཤོག་ཚེ་རིང་བ་ཤོག་ནས་གྱོན་པ་ཤོག་ཨ་ཞང་རྙིང་པ་ག་རེ། ཨ་ཞང་དོ། ཨ་ཞང་དོ། གོ་བརྡ་ཡོད་ས་ཟེར། གོ་བརྡ་ཡོད་ཟེར། ཨ་ཞང་རྙིང་པ་འོ་ནན་རེད། གོ་བརྡ་ཡོད་ཟེར། ཨ་ཞང་རྙིང་པ་དེ་གོ་བརྡ་ཡོད་ཟེར། ཨ་ཞང་གོ་བརྡ་ཡོད་ཟེར། ཨ་ཞང་གོ་བརྡ་ཡོད་ཟེར། ད་བར་མ་ཚེ་རིང་བ་ཤོག་ནས་གྱོན་པ་ཤོག་ཁྲོ་ང་ལ་ཏྲ། སི་རི་སི་ཤོག་རིང་བ་ཤོག་ཨང་ཀལ་ཨང་ཀལ་དུ་ཏི་སི་ལ་དེ་ཤོག་ཡོ་ཤོག་པ་ཇོ་པ་ལ་ཧ་ཇོ་སྙིང་རྗེ། བུ་མོ་རྙིང་པ་དེ་དེ། ཨོ་ཐུགས་རྗེ་གནང་ལ་སྙིང་རྗེ། ཨ་ཁུ་ཡོ། སྙིང་རྗེ། ཨ་ཁུ་རྙིང་པ་དེ། ཨ་ནི། ད་དེ་ད་ཡང་ལ་ཅིག་ཞུར་ད་དེ་ཅུ་ཏྲེན་ད་ད། ཨོ་ཡ། ད་ཤོ་ད་པུ་ཤ། ཡོ་ཡོ་ཡོ་ཡོ། ཨོ། Make a wish ལེར། ང་ཚོ་སེ་ལི་བི་རི་ཊི་བྱེད་དེ། ང་ཚོ་སེ་ལི་བི་རི་ཊི། ང་ཚོ་བར་ཐི་ཌེ། ཝེ། ཨ་ནི། མི་ཤོ། ད་ཀེག་ཀ་ཊིང་། མིའུ་ཛིག་ Happy birthday to you. ད་ཚོ་དེ་ཀེག་གཏུབ་པ་རེད། ཨ་ནི། ཨ་ནི། ཚང་མ་དེ་མི་ཇོ་གི་ཕེན་རེད་ཤག་མི་ཇོ་གི་ཕེན་རེད་ཤག་ཚང་མ། དེ། ཨ་ནི། དང་པོ་ལྷ་ལ་ཕུལ་ཨ། དང་པོ་དཀོན་མཆོག་ལ་ཕུལ། སྐྱབས་ཆེ་ཆེ། ད་བུ་བུ་ཀེག་ཀ་ཊིང་བྱེད་དེ་ཤག་བུ་བུ་ཀེག་ཀ་ཊིང་། ཀེག་ཀ་ཊིང་། ཨ་ནི་ང་ཚོ་མོ་རང་ཉོབ་དེ་ཤག་མོ་རང་བར་ཐི་ཌེ། ཉི་མ་དཔེ་དགོས་རེད་ད། ཉི་མ་བར་ཐི་ཌེ་ག་དུས་བཏང་གི་ལ་ནི་ཨ། ང་ཚོ་ཆེན་པོ་ཆགས་བར་ཐི་ཌེ་ཉོབ་པོ་རེད། ཉི་མ་གཞན་པ་མོ་ཆུང་ཆུང་ད་དུས་ན་བར་ཐི་ཌེ་བཏང་གི་ལ་ངས་གྲངས་ཆེ། འདི། ལང་ཚེ་ཡེ་ལག་པ་བརྡབ་ཡེ། པུ་པུལ་ཆེ། པུ་པུལ་ཆེ། ཡམ་ཡེ། ཨ་ནི། ཚང་མ་ལོ། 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 ད་འགྲིག་སོང་། ང་ད་དགའ་བོ་བོར་མེད་རོ། ང་ཇུས་དེ་མ་གཏོགས་བཏུང་མེད་ཨ། ཇུས་ཉོས་ར་པ་ལ་མང་པོ་ཞིག་ཉོས་ད་ཚུན་ད། ཧོ། དེ། ཝ། ཤོ། ང་མེད། ཨ་ལེ། ཨ་ལེ། ཨོའི་བག་ར་ཟེར་སོང་ཨ་ཅག་ཡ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 ། One, two. Birthday, yeah, ལ་ཟེ། ཉ་མོ་མོ་ཀི་སི་འོ་ཏེ་སི་རེ། ཨ་ནི། ཨ་ཅེ་མོ་ར་མི་འདུག་ཟེར་ཉོབ་དེ་ཤག་ཧ་བོ་མོ་ར་བར་ཐི་ཌེ་ལ་མོ་ར་ཉོབ་དེ་ཤག I don't know why. Look at her face. Oh my God. ཉ། ཉ་ཡ། ཉ་ཡ། ཨ་མ་འདི་ཏིས་ཇོ། ཉ་ཀེམ་ར་ཨོན་ཤི། ཡ་ཡ་ཤོ། ཤོ། ཀེམ་ར་ཡག་སྐྱ། ཨ་ཅག་ཨ་ཅག་བར་ཐི་ཌེ་ཇུས། ཞིམ་པོ་འདུག་ཡ་ཡ། ད་རེས་བར་ཐི་ཌེ་ཇུས་ལོག་ཆེ་སོང་རེད་མི་ཆེ། ཚང་མ་ལ་སྤྲོ་ཡོད་རེ་བ་ཡོད། ཁྱེད་རང་ཚོ་ཇུས་བཏུང་གི་ན་ཕུལ་ ད་རེས་ང་ཚོ་དུས་ཚོད་ཡོད་མ་རེད། མགྱོགས་པོ་མགྱོགས་པོ་འདི་ད་སེ་ཊ་ཨབ་འདི་ཚོ་ག་འདྲ་ཆགས་ན་མ་ཤེས་བ། ཇུས་བཏུང་གི་ན་ཁྱེད་རང་ནམ་ནས་སེ་ལི་བྷི་རེ་ཊི་བྱེད་མེད་ར་རེད་ཡ། ད་རེས་ལོ་10་སླེབས་ར་མོ་འོན་ཆི་ནས། ལོ་10་ར་ཨེ་ནི་ཝར་སི་རི། སིང་གལ་ཌི་ཇིཊ་ནས་ཌབ་བལ་ཌི་ཇིཊ་ཆགས་ར་འོན་ཏེ། ཡ། ཇེ་ཀེཊ་གཅིག་བཅུ་ཕྲག་གཅིག་འགྲོ་བཅུ་ཕྲག་གཅིག་ང་འཁྱག་སྒམ་ཡོད་ཕ་རུམ་ལ་ཡོད། ད་དུར་བ་ད་དེ། संदीप, कैसा है जूस? खाली हो गया? ओ, खाली कर दिया। बाप रे, इतना जल्दी? ओए, खाली हो गया, ले। नीचे पैसे नहीं जाएगा ना? मानी, उंगली दिखाना। ད་དེ་གང་ལྟར་བྲེལ་རེད་ཤག་མོ་རང་གི་མི་འདིར། ཧེ་ལོ། ཨ་ནི། ཧེ་ལོ། གང་ལྟར་བྲེལ་ཤག་ཨེ། འགྲོ་པ་ན། नमस्ते། ང་ཚོ་ཁང་བདག་རེད་དེ། ལེན་ལོར་རེད། ཨ་ནི། ནོ། མ་ནི། उंगली को ऐसा ऐसा कर, ऐसा ऐसा कर। अच्छा। हर्ष है। हर्ष। ཨང་ཀལ་རེད། སྙིང་རྗེ་ཨང་ཀལ་རེད། ཨ་ནི་ཨ་རུ་མ་ཆེ་ཨ་མ་ཆེ། ཨ་ནི། ཀེག་ཟེར་ན་ཀེག་འདུག་དེ་ནན་པོས། སུའི་ཆུང་མ་ལ། སོ་མོ་དེ་གང་འདྲ་རེད། སོ་མོ་ཀེག་གྲོགས་རྒྱག་མ་ཟེར་ད་སྤྲད་ས་ཡིན་ད། གང་ལྟར་སྤྲད་ས་ཡིན། གང་ལྟར་སྤྲད་ས་ཡིན་ད། ཟས་ལས་རེད། ཨོ་མ། གང་ལྟར་ཧ་ལས། Thank you ལགས་སོ། ལན་ཚེ་ happy birthday ལགས་སོ་ལོ། 10th happy birthday. ཡ་ཡ། རྒྱ་ཚན་རྒྱ་ཚན། Cheers. Cheers. ད་རིང་སྐྱིད་པོ་བྱུང་སོང་ནོ། འདི་མཛུ་གུ་12་ཨ་མ་སྙིང་རྗེ་ལ། ནི་ཁོ་སེམས་པ་ཡག་པོ་ཡོད་ས་ར་འོན་ཏེ་ལེར་དེ་ལེ་ལོ་ལིང་མར་ད། སྙིང་རྗེ་ལ་དེ། ཨ་མ། མ་ནི་མ་ནི། མ་ནི་ཀྲི་ཤན། ན། ཧ་ལེ་ལུ་ཡ། ཧ་ལེ་ལུ་ཡ། मेरे साजन, काश हो के तू आ जाए, बीते नहीं सावन, कटे नहीं कटता है, तेरे बिना मेरे सावन। क्या बात है यार। ऐसा, ऐसा, ऐसा। ना, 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 ना करते प्यार ना हमसे कर बैठे। मानी गाओ ना, गाओ ना। गाना खत्म, गाना खत्म, गाना खत्म हो गया, गाना खत्म। अभी तो कोई गाएगा नहीं, अभी बंद हो गया। किसने किया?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  गाने, किसने किया? गाने। कैमरा उधर चालू है, गाना इधर से। मोबाइल पे सुन रहा है वो, मोबाइल पे सुन रहा है। अभी गाओ, अभी ये गाओ, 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 गाओ। या, या, स्टार्ट। हाँ। मुझे पीने का शौक नहीं। अच्छा। पीता हूँ गम भुलाने को, मुझे यादें मिटाने को, पीता हूँ गम भुलाने को, पीता हूँ गम भुलाने को। ད་བཏང་ད་སོ་སོ་ད་བཏང་ད། कभी कभी मेरे दिल में ख्याल आता है कि जिस से तुझको बनाया गया है मेरे लिए। नहीं क्या? बराबर? एक नंबर। एक नंबर। जय भीम। जय महाराष्ट्र। ལ་ལ། ཨ་མ་ཆོར་འདི་དང་བུ་མོ་ཚ་བ། ཨོ་ཡ། गाना गाओ अभी भाई बहन। ता, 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 ता। रुक, रुक, रुक। अरे बाबा रुक। Oh my darling, रुक, रुक। Oh my God. तेरा बल्ले बल्ले। Eso, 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 eso. ए, ए, मणि। गाना है। हाँ। गाना है ना? हाँ। सही बोला ना? ए। सही बोला। तू है मेरा दीवाना। इतना प्यार करेंगे। गाना चालू करून। हम तुम्हें इतना प्यार करेंगे। गाना है ना, सीखना चाहिए, वो भी नहीं सीखा। वो शर्म आ गई। म्हणजे असं म्हणू, म्हणू का? इतना प्यार करेंगे। གང་འདུག་རེད། ཁྱེད་རང་གཉིས་ཀ་ཅིག་གི་ཅི་གུན་གི། ས་གྲང་མོ་ཆེ་གར་ས། ཡ་ཡ། སོ་མང་ཡིན་སོ་མང་ཡིན་རོ། བ་ཏི་གར། ང་ཚོས་ཊེན་ཊི་དེ་ཊེན་ཉོབ་དེ། ཁྱེད་ཚོ་གསུམ་ཚང་མ་དེ་ངའི་རུམ་ནང་བདག་བཞག་པ་ག་ཅི་ན་འདི་ཚོ་དཔེ་འཁྲབ་སྟོན་རེད་ཨ། ང་ཚོ་དབུ་སྐོར་བཏང་བྱུང་མ་རེད་འོན་ཏེ་ཡོད་ཨ། ང་ཚོས་ཀྱི་སྟོད་དུ། Chicken momo. འདི་གར་ས་མོ་ལ་སྤུ་རྒྱལ་འདི་མོ་ལ་སྤུ་རྒྱལ་མི་ཆོད་མི་ཆོད་སྤུ་ཉར་ཐུབ་ས་རེད། ཉར་ཐུབ་ས་ར། ཁ་ཡི་ཉར་ཐུབ་མ་ཉར་ཐུབ་ར་ཡ། སྤུ་གཅིག་མ་གཏོགས་གཉིས་སྤྲད་པ་ཉར་ཐུབ། གཉིས་མོ་གསུམ་དེ་དང་ང་གཅིག་ཟེར། ཉར་ཐུབ་ས་ར། གཅིག་དེ་དག་པོ་ཡག་པོ་དག་པོ་རྒྱག་ར། གཅིག་དེ་དག་པོ་ཡག་པོ་ ང་དེ་གར་ས་དེ་ཀོན་ཊེག་རུ་ཟེར་ར། གལ་སྲིད་ཁྱོད་དག་པོ་ཡག་མ་ཉན་ན་ཁྱོད་ཇེལ་ལ་འགྲོ་ཡ་རེད་འོན་ཏེ་ཟེར་ར། ཇེལ་ན་བཏང་ན་གོ་བཏང་ན་དང་སྨྱོན་པ་སྨན་ཁང་བཏང་ན་དང་ང་། དེ་ཡོད་ཡག་ད་འགྲིག་སོང་ད་སྙིང་རྗེ་ད་མོ་ལ་སྤུ་སྐྱེ་རང་སྤྲད་ང་ཚོ་ཊེན་ཤན་ག་ལ་བསྡད་དེ་ཡོད། འགྲིག་གོ་ངས་ཉར་དགོས་ད། དག་པོ་རག་དག་པོ། མི་ཆོད། མི་ཆོད་ཁོ་རང་ཡག་པོ་དག་པོ་རྒྱག་གི་ལ་སོ། འགྲིག་སོང་ད་སྙིང་རྗེ། དེ། ཁྱོད་སྤུ་དག་པོ་རག་སོང་ལ་དག་པོ་རག་སོང་། ཁྱི་གསོས་དེ་ལས་ལོག་ཡོང་མ་ད་ཧོ་ཡ་ཧོང་དེ་ཡ། མི་ལས་ལྷག་བརྩེ་བ་སྤྲད་བར་མི་འདོད། ཡང་ཁ་ཤས་ཁྱི་ཁྱི་ལ་ར་ཨེ་སྤུ། ཁ་ན་སྤུ་འཛུལ་འདུག་ཨེ་འདྲ་ལ་ངེས་འགྲོ་ཡིན་ན་ཡིན་ན། འདུ་ར་ཡོང་མ་ད་ཧོ་ཡ། ཁྱི་བདག་པོ་རྒྱག་ལ་ཟེར་ན་མི་འདོད་སོ་སོ་སྤུ་གུ་འགྲོ་རང་བརྩེ་བ་སྤྲད་ངེས་མི་འགྲོ་བྱས་ན་སྙིང་རྗེ་ཁོ་རང་ད་རེད་སྙིང་རྗེ་ཁོ་ཁྱི་ཡོད་དགོས་རེད་མི་འདོད། འོན་ཏེ། དེ་ན་འགྱུར་བ་རུ་མི་ཉན་དེ་ཀོན་ཊེག་ཏུ་ཉེ་ད་ག་ཁ་མ་ཉན་པ། ཨེ་འགྲོ་ཡིན་པ། ད་དེ་ང་ཚོ་ཁ་ལག་ཅིག་འདིར་ཐོན་ད། ཁ་ལག་ཟ་དུས་ད་ཚང་མ་ཡ་དེ་ཐུང་ད། ཨ་ནི་ལན་ཙེ། ལན་ཙེ། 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 Say peace. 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 Do that. Yeah. ད་ཁོས་ཝེ་ཝེ་སྒོར་མོ་མ་རྒྱག་སྒོར་མོ་10་10་སྤྲད་གཅིག་ལ། ད་འདི་ཤ་ཁ་ཅིག་ཁ་ཅིག་अंकल मोमो बहुत बढ़िया बनाया। ད་ Thank you. མ་རེད། ང་ལ་ལེབ་ཆགས་འདུག་ལེབ་ཆགས། ཨ་ཏི་ཀམ་ནི་དེ་ལེབ་ཆགས་འདུག་ད་ཞིམ་པོ་འདུག་སྲུ་མོ། བྲོ་བ་ཆེན་པོ་འདུག་བག་ལེབ་ཡག་པོ་ཞིག་ཟ་འོ་རོ། བག་ལེབ་མཉམ་དུ་ར་བྱ་ཤ་བོན་ལེན་སོ་ར། ཆུ་ཚོད་རྒྱག་རྒྱུ་འདི་ཡག་པོ་ཟ་འོ། ཇིམ་རེད་ར། སྒོ་ང་སེ་རི་མེད་རྒྱུ། སྒོ་ང་ཀའོ་ཀོ་ར་ཟ་འོ་ད། སྒོ་ང་ཀའོ། ཉི་མ་ཉི་མ། ཨོ་དེ་གཅིག་མ་ད་གསུམ་ཞིག་ཟ་འོ་ད། འདི་འདྲ་བོ་ལ་ཟ་འདི་མི་ཚོས་ཀྱི་ད་ཧ་ལོ་ར་ད་ཇིམ་འགྲོ་མཁན་འདི་ཚོ་ལ་ཨེཌ་ཝའི་སི་ཡ། ཨ་འདྲ་འདུག་གཟིགས་མོ་བ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ། སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན། ཨ་ནི་བོད་རྒྱལ་ལོ།